འདས་པའི་ལོ་ངོ་25ལྷག་གི་རིང་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་དབྱིན་ཇི་གི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡིན་ན། དུས་རྒྱུན་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་མཛད་འཕྲིན་སྐྱོང་ས་མང་པོ་ཅིག་ནས་ང་ཚོས་གསུང་སྒྱུར་གནང་བ་ཡང་ཡང་དུ་མཐོང་ཐུབ་ཀྱི་ཡོད་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡིན་ན་ད་རྒྱ་གར་ནས་དཔེ་ཆ་ལྟ་འགོ་བརྩམས་པའི་བྱེས་ཀྱི་གདན་ས་ཆེན་མོ་གསུམ་གྱི་ནང་ནས་དགེ་བཤེས་ལྷ་རམས་པ་ཐེངས་མ་དང་པོ་དེ་རེད། དེ་རིང་ང་ཚོས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུང་སྒྱུར་བྱས་པའི་ལམ་བུ་དང་མི་ཚེ་གི་སྐོར་ལ་གཏམ་གླེང་བྱ་གི་ཡིན། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ད་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡིན་ན་བོད་ལ་དུས་འགྱུར་བྱུང་བཞིན་པའི་སྐབས་སུ་འཁྲུངས་པ་དང་། དེའི་རྗེས་ནས་ཨ་ནི་ཕ་མ་གཉིས་ཀྱིས་རྒྱ་གར་ལ་བཙན་བྱོལ་དུ་ཁྲིད་ཡོང་བྱས། ད་རྒྱ་གར་ནས་འཚར་ལོངས་བྱུང་རྒྱུ་གི་བོད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཐུབ་བསྟན་སྦྱིན་པ་ལགས་ད་ལྟ་ད་གསུང་སྒྱུར་གྱི་ལམ་བུ་དང་ད་འདི་གི་ཕྱོགས་ལས་འདི་དང་ཨ་ནི་ཆུང་དུས་དེ་འདྲའི་འབྲེལ་བ་ཡོད་རྒྱུ་གི་ཕྱིར་དྲན་དེ་འདྲའི་ཡོད་ན། ད་སྤུ་གུ་ཆུང་ཆུང་འཚར་ལོངས་བྱེད་པའི་སྐབས་ལ་ཡ་བཙན་བྱོལ་བོད་མི་འགྲོ་ཚང་མ་འགྲོ་སྟངས་གཅིག་པ་རེད། དམིགས་བསལ་ང་ལ་ཁེ་ཁེ་དེ་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་ད་གང་ལྟར་ཅིག་རྗེས་མ་ཆེན་པོ་ཆགས་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གི་གསུང་ཞབས་ཞུ་ཡ་དེ་འདྲའི་ད་ཅིག་བསམ་བློ་འཁོར་ཡ་ད་ཕར་བཞག་ནས་གཉིད་ལམ་ལ་བཏང་ཡ་ཡོད་མ་རེད་བ། ཡོད་མ་རེད་དེ། ད་ཡིན་ནའི་ལས་ཀྱི་ད་ཅིག་ཐོག་ནས་ཕར་ཅིག་ཕྱི་རྟེན་རྒྱབ་ཅིག་བལྟས་པས་ན་ད་ཕལ་ཆེར་ལས་ཀྱི་ཏོག་ཙམ་འདི་ནང་འབྲེལ་བ་མེད་འགྲོ་བསམ་གྱི་འདུག་དཔེར་ན་ངའི་རྒན་པ་ཚོས་རྗེས་མ་ང་བཤད་བྱས་པས་ན་ང་ལོ་ཕལ་ཆེར་དྲུག་པ་བདུན་པ་ཙམ་མེད་འགྲོ། འདི་སྐུ་མདུན་ད་ལྟ་ང་ཚོ་ང་འཚར་ལོངས་བྱེད་ས་བུ་གསོ་ཁང་ད་ལྟ་སི་ཊར་ལིང་ཁ་སལ་སིམ་ལ་ཆིབས་བསྒྱུར་ཅིག་གནང་སོང་། 60 ཕལ་ཆེར་རེ་གྲངས་ 60 སྟོད་དུ་བ་རེད། ཨ་ནི་ཆིབས་བསྒྱུར་གནང་པ་ད་ངས་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ཨ་ནི་ང་ཏོག་ཙམ་ཅིག་སློབ་སྦྱོང་ཡག་ག་རབ་ཅིག་ཡིན་ཙང་ད་གང་ལྟར་ཅིག་སྐུ་མདུན་གྱི་མདུན་ལ་ཡ་སྤུ་གུ་ཅིག་སྟོན་ཡག་གི་ཁུལ་ལ་ཡོད་པ་ཡིན་པ་འདྲ། དེ་དུས་ཨ་ནི་སྐུ་མདུན་ཕྱག་ལ་འཇུས་བྱས་ཨ་ནི་ཕྱག་ལ་འཐམས་བྱས་ཕར་ཚུར་ཕེབས་པའི་སྐབས་དེ་གོ་སྐབས་ཅིག་རག་པ་ཡིན་ས་རེད་བ། དེ་དུས་ངས་བཀའ་འདྲི་ཞུ་ཡ་དེ་ལ་ཡ་ཨ་ནི་སྤུ་གུ་གཉིས་བྱས་བྱས་གཅིག་གིས་གཅིག་དེ་གིས་བོད་རང་བཙན་ག་དུས་རག་གི་རེད་ཟེར་བཀའ་འདྲི་ཞུ་ཡ་ཡིན་ས་རེད། ད་ཁོ་སྤྱི་སེམས་ཆེན་པོ་ཡིན་ས་རེད་བ། རེད། ངས་བཀའ་འདྲི་ཞུ་ཡ་དེ་ང་རྗེས་མ་གྲྭ་པ་བྱེད་ཡ་རག་གི་རེད་པས་ཞུས་པ་རེད་ཟེར། ཨ་ནི། སློབ་སྦྱོང་ཡག་པོ་བྱས་ཏེ་རྗེས་མ་གྲྭ་པ་ག་དུས་བྱེད་བྱེད་རེད་པ་ཟེར་བཀའ་གནང་པ་རེད། དེ་འདྲའི་གི་ཐོག་ནས་གཅིག་བྱས་ན་ཕལ་ཆེར་ལས་རེད་པ་ཅིག་ཡོད་མེད་འགྲོ། གཞན་སྤྱི་བཏང་ད་བསམ་བློ་རང་གིས་བཏང་རྗེས་མ་འོངས་པ་ལ་དེ་འདྲ་བྱེད་དགོས་བསམ་བསམ་ད་ཡོད་མ་རེད་བ་ད། རེད་རེད། ཨ་ནི་དགེ་བཤེས་ལགས་དེ་དུས་ད་དགུང་ལོ་ཆུང་དྲགས་བྱས་ཏེ་ཅིག་དྲན་པ་གི་ནང་ལ་མི་འདུག་མི་རྒན་པ་དེ་ཚོ་གིས་བཤད་དུས་མ་གཏོགས། འདི་ཆིབས་བསྒྱུར་གནང་པ་དང་དེ་ཚོ་ང་གསལ་པོ་དྲན་གྱི་འདུག་ད་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་ང་གྲྭ་པ་བྱེད་ཡ་རག་གི་རེད་པས་དེ་འདྲའི་བཀའ་འདྲི་ཞུས་པ་ཅིག་ངས་དྲན་གྱི་མི་འདུག་ད་དེ་དུས་ཕལ་ཆེར་ལོ་ཕལ་ཆེར་ལྔ་པ་དྲུག་པ་བདུན་པ་ཅིག་མེད་འགྲོ། སྤུ་གུ་ཆུང་ཆུང་ཡིན་པ་འདྲ། ད་ཆིབས་བསྒྱུར་གནང་པ་དེ་ད་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་རེད། ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ད་ང་ཚོའི་བོད་མི་གཅིག་ལ་མཚོན་ན་ད་སྤྱིའི་ཆ་ནས་ང་ཚོའི་བོད་པ་གི་སྤྱི་ཚོགས་ནང་ལ་ཕྱག་ལས་གནང་རྒྱུ་རག་པ་ཡིན་ན་གོ་སྐབས་བཟང་པོ་རེད། ད་དམིགས་བསལ་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་གྱི་ཕྱག་ལས་གནང་ཡ་འདི་འདྲ་ཡིན་ན་ད་ང་ཚོའི་བོད་མིའི་རིག་གནས་དང་འདུ་ཤེས་ཨ་ནི་སེམས་ཁམས་དེ་ཚོ་ནས་བསམ་བློ་བཏང་དུས་སྐབས་ལ་ད་ཚེ་རབས་དུ་མ་གཅིག་ལ་ཅིག་གསོག་དགོས་ཡ་གི་ལས་འཕྲོ་ཅིག་ག་ཐུག་བསྡད་རེད། དགེ་བཤེས་ལགས་གོ་སྐབས་འདི་ག་འདྲ་འདྲ་བོ་ཅིག་རག་ཡིན་ན། ད་གོ་སྐབས་དེ་ད་སྟེས་དབང་རང་རེད་ད། ང་དེ་དུས་ཕལ་ཆེར་ལོ་22 23 འདུག་པ་རེད། ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡ་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཡ་གྱལ་ད་ལྟ་དགའ་ལྡན་ཤར་རྩེ་གྲྭ་ཚང་ལ་ཡ་དཔེ་ཆ་ལྟ་བཞིན་པའི་སྐབས་རེད། 85འི་ལོ་དེ་རྡ་རམ་ས་ལ་ཅིག་འགྲོ་གི་ཡོད། རྡ་རམ་ས་ལ་དེ་དུས་ངའི་སྤུན་ཀྱག་ཆུང་བ་གཉིས་དེ་རྡ་རམ་བུ་གསོ་ཁང་སློབ་གྲྭ་ལ་ཡོད་རེད། དེ་ཚོ་ཐུག་ཅིག་རྡ་རམ་ས་ལ་ཅིག་འགྲོ་གི་ཡོད། རྡ་རམ་ས་ལ་འགྲོ་བའི་སྐབས་དེ་ད་ལྟ་ཨ་རིའི་ལོས་ཨན་ཇེ་ལེས་ནས་ཆོས་ཚོགས་ཐུབ་བསྟན་དར་རྒྱས་གླིང་ཆོས་ཚོགས་ཀྱི་སྐུ་མདུན་ལ་ཡང་གསུང་ཆོས་མང་པོ་ཅིག་ཞུས་ཤག་དེའི་གསུང་ཆོས་གནང་ཡག་གི་འགོ་ཚུགས་ཡ་དུས་ཚོད་ཏག་ཏག་ཁ་ཐུག་འཁེལ་བྱས་ཉི་མ་དང་པོ་ཉིན་མོ་དེ་གསུང་ཞབས་ཞུ་མཁན་དེ་ད་ལྟ་འབྱོར་ཐུབ་ཀྱི་ཡོད་ས་མ་རེད། དེ་འདྲའི་གི་སྐབས་ལ་ཡ་ཨ་ནི་ཅིག་སུ་འདུག་མི་འདུག་ཕར་ཚུར་རྩད་གཅོད་བྱས་བྱས་ཨ་ནི་འགའ་ཤས་ཅིག་གིས་ད་དེ་གྲྭ་པ་གཞོན་གཞོན་ཞིག་འདུག་ཁོ་དབྱིན་ཇི་ཡག་པོ་ཡོད་རེད་ཟེར་བྱས་སྐད་ཆ་ཁྱབ། ཡ་བྱས་མ་བྱས་ད་གང་ལྟར་མཐའ་སྡོམ་པ་དེ་གསུང་ཆོས་གནང་པའི་སྐབས་དེ་ང་བསྡད་སའི་དཀྱིལ་ནས་ཡར་བླངས་བྱས་ཨ་ནི་སྦུག་ལ་ཁྲིད་ནས་ད་འདི་དབྱིན་ཇི་ཕྱི་རྒྱལ་མང་པོ་འདུག་ཁོ་ཚོ་ད་ལྟ་གསུང་ཞབས་གསུང་སྒྱུར་ཞུ་ཡས་ཀྱི་ལས་འགན་དེ་སྤྲད་སོང་། ད་དེ་དུས་ད་ཁོ་ཁ་ཐུག་དེ་ཡར་ཤོག་ཟེར་ལབ་པ་ཡིན་ཙང་ད་འགྲོ་རྒྱུ་རང་རེད་མ་གཏོགས་ཞལ་བཞེས་མཁན་ཚད་ཚད་མཁན་རུ་བྱས་སོང་། ཡིན་ནའི་སྟབས་ཡག་བྱས་གསུང་ཆོས་དངོས་གཞི་དེ་གསང་བ་འདུས་པའི་བཀའ་དབང་རེད་ཤག་ཨ་ནི་གསང་བ་འདུས་པའི་བཀའ་དབང་དེ་སྤྱིར་བཏང་སྐུ་མདུན་བཀའ་དབང་གནང་གཅིག་མ་གནང་ཨ་ནི་དབྱིན་ཇི་གསུང་སྒྱུར་ཞུ་ཡས་དེ་FM རེ་ཌི་ཡོ་ཐོག་ནས་དུས་མཉམ་པོ་ལ་ཡང་ཞུ་ཡས་ཡིན་ཙང་དེ་ཙམ་གྱི་སྐད་མངོན་གསལ་དོད་པོ་ཞེ་དྲག་མེད་པའི་དུས་སྐབས་ལ་འཇིགས་སྣང་གིས་ཉུང་ང་བྱས་བྱས་དེ་འདྲ་ཅིག་བྱུང་སོང་། ཨ་ནི་དེ་ནས་ཉི་མ་ཁ་ཤས་གཞུག་གུ་ཡིག་ཚང་ནས་སྐུ་མདུན་ཁྱེད་རང་ཅིག་ཐུག་འདོད་གནང་གི་འདུག་མཇལ་ཁ་ཤོག་གསུངས་འདུག་ཨ་ནི་ངས་ཉི་མ་གཅིག་མཇལ་ཁ་བཅར་བའི་དེ་དུས་སྐུ་མདུན་གྱིས་ངའི་གདོང་པར་གཟིགས་བྱས་ཁྱེད་རང་ངའི་ངོ་ཤེས་ཀྱི་ཁྱོད་དཔེ་ཆ་ཡག་པོ་ཡོད་པ་གསུངས་འདུག་དེ་ཡིན་ནའི་ཁྱེད་དབྱིན་ཇི་ཤེས་ཀྱི་ཡོད་པ་ངས་ཧ་གོ་མ་སོང་ང་གསུངས་རེད། ཨ་ནི་དེ་དུས་འོ་ད་མི་ཚོས་བཤད་ཡ་བྱས་པ་ན་ཁྱེད་རང་དབྱིན་ཇི་གོ་བདེ་པོ་རྒྱབ་ཀྱི་འདུག་ཟེར་གྱི་འདུག་ཨ་ནི་མ་འོངས་པ་ལ་ཡ་ཕར་ཚུར་ང་ཡང་དགོས་པ་དེ་འདྲ་བྱུང་སོང་ན་ཁྱེད་རང་དུས་ཚོད་བཟོ་ཐུབ་ཀྱི་རེད་པས། བཀའ་གནང་གི་འདུག་དེ་ང་ལམ་སང་མིག་ཆུ་ཤོར་སོང་། ལམ་སང་ངས་ཕྱག་འཚལ་བྱས། དེ་འདྲའི་གི་རྦད་དེ་སྐུ་མདུན་གསུང་ཞབས་ཞུ་ཡ་གི་སྐལ་པ་རག་གི་རེད་བསམ་བསམ་ཅིག་ད་བསམ་པ་ལ་ཕར་བཞག་གཉིད་ལམ་ནང་ལ་བཏང་མ་མྱོང་། ཡིན་ན་དེ་ནི་ཡིན་དང་ཡིན་པས་དངོས་གནས་དྲང་གནས་ད་དེ་བས་ཚོགས་བསགས་ཡ་དང་ཞབས་ཕྱི་ཐུགས་ཕན་གསོས་པ་ནི་ཡིན་དང་ཡིན་ཟེར་བྱས། 85འི་ལོ་ནས་ཨ་ནི་གསུང་ཞབས་ཞུ་ཡ་འགོ་བཙུགས་བྱས། ཐོག་མར་རྒྱ་གར་ནང་ཁུལ་ལ་ཡ་ཆིབས་བསྒྱུར་དེ་ཚོ་བཅར། དེ་ནས་87ནས་ཨ་ནི་ཕྱི་རྒྱལ་ཆིབས་བསྒྱུར་ཆིབས་ཞབས་བཅར་བ་རེད། རེད། དགེ་བཤེས་ལགས། ད་ཁོ་སྟེས་དབང་ རེད། ཐུབ་བསྟན་སྦྱིན་པ་ལགས་སྒང་ནས་གསུང་དུས་སྐབས་ལ་ད་ཅིག་སྟེས་དབང་འདྲ་བོ་རང་ཆགས་ཏེ། སྟེས་དབང་རང་རེད་མ་གཏོགས་འཆར་གཞི་ལྡན་པའི་ཐོག་ནས་མ་འོངས་པ་ལ་གསུང་སྒྱུར་བྱེད་ཡག་གི་ཅིག་འཆར་གཞི་བཏིང་བྱས་སློབ་སྦྱོང་བྱས་དེ་འདྲའི་ཐབས་ཤེས་བྱེད་མཁན་གང་ཡང་ཡོད་མ་རེད། ད་ཁོ་སྟེས་དབང་རང་གི་ཅིག་རྟེན་འབྲེལ་དང་མ་སོང་ནས་འཛོམས་བྱས་ནས་ཁ་ཐུག་དེ་འཁེལ་སོང་རེད་བ། ཧོབ་ཏེ་སྒང་ལ་ཅིག་སྐུ་མདུན་གྱིས་ཡར་བཀའ་སློབ་གནང་ཡར་སྐད་བཏང་བྱས་ཨ་ནི་དེ་འདྲའི་མར་གསུང་གནང་དུས་སྐབས་དེ་ལ། ཅིག་ཐུབ་བསྟན་སྦྱིན་པ་ལགས་ཧོབ་ཏེ་སྒང་ལ་རྨི་ལམ་རེད་བསམ་ཡ་འདྲ་བོ་ཅིག་ག་འདྲ་འདྲ་བོ་ཚོར་བ་བྱུང་ཡིན་ན་ཅིག་ད་ཐོག་མར་གསུང་ཞབས་ཞུས་པའི་སྐབས་དེ་ད་དངོས་གནས་དྲང་གནས་ད་དེ་དུས་ཉི་མ་ཁ་ཤས་ཅིག་རིང་ལ་ད་རྨི་ལམ་རང་རེད། ཨ་ནི་ད་དེ་དུས་མ་གཞི་སྤྱིར་བཏང་ཁ་ཐུག་ལ་ཡ་གང་ལྟར་གསུང་ཆོས་ལ་བཅར་བའི་སྐབས་ནས་ཡར་སྐད་བཏང་བྱས་གསུང་ཞབས་ཞུས་པ་ཡིན་ཙང་ཁོ་ཞུས་པ་རེད་བ། ད་འདི་ནས་ཨ་ནི་ཆིབས་བསྒྱུར་དང་པོ་དེ་86ལོ་དེ། རྒྱ་གར་ནང་ཁུལ་ཆིབས་བསྒྱུར་ཞུས་འདུག་ད་འདི་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་ཆེན་པོ་གནང་པའི་གཞུག་གུ་དེ་རེད། ཨ་ནི་རྒྱ་གར་གྲོང་ཁྱེར་མང་པོ་ཅིག་ལ་ཆིབས་བསྒྱུར་དེ་དེ་དུས་ཆིབས་ཞབས་ཐོག་མར་བཅར་བ་རེད། ད་དེ་དུས་ཉི་མ་དང་པོ་ཉིན་མོ་དེ་ཨ་ནི་སྡིངས་ཆའི་སྒང་ལངས་བྱས་གསུང་ཞབས་ཞུས་པའི་སྐབས་ལ་དེ་དུས་དངོས་གནས་དྲང་གནས་ད་ཞེད་སྣང་གི་འདུག་ད་འཚེར་སྣང་གི་འདུག་ད་དེ་ནས་ཉི་མ་ཁ་ཤས་ཅིག་རིང་ག་ད་དེ་རེད་ཤག་ག་ད་དཔེ་དེ། ཕྱེད་ཀ་དཔེ་ཚ་སིང་སིང་རེད་པ་ཅིག་དང་། ཡང་གཉིས་ཐད་ནས་ད་དངོས་གནས་དྲང་གནས་དཔེ་རྨི་ལམ་ར་བྱས་མེད་འགྲོ་བསམ་བསམ་ཅིག་དེ་འདྲའི་གི་ཐོག་ནས་དགོང་དག་ཉལ་དུས་སྒང་ལ་ཡ་དེ་དངོས་གནས་ཨ་ཡིན་བསམ་བསམ་ཅིག་དེ་འདྲའི་གི་བསམ་བློ་འཁོར་བ་དེ་འདྲ་བྱུང་། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཡིན་ན་༸གོང་ས་༸སྐྱབས་མགོན་སྐུ་ཕྲེང་རིམ་བྱོན་གི་ད་ཅིག་ལོ་རྒྱུས་གི་མཛད་པ་དང་དེ་འདྲའི་མང་པོ་ཅིག་འཁུར་དགོས་པ་མ་ཟད། ཅིག་རིག་གནས་ཅིག་གི་ངོ་བོ་དང་ཨ་ནི་བོད་བརྒྱུད་ནང་བསྟན་གི་ལྟ་གྲུབ་དང་དེ་ཚོ་ཚང་མ་གི་ཅིག་ཚབ་བྱས་བྱས་ད་ཅིག་བར་རོ་ནས་ཧང་སང་གི་གལ་ཆེན་པོ་ཅིག་ཆགས་བསྡད་པ་རེད། དེ་ཨ་ནི་ནུབ་ཕྱོགས་གི་ད་རྒྱལ་ཁབ་དེ་ཚོ་ལ་ཕར་འདི་འདྲའི་བཀའ་སློབ་དང་དེ་འདྲའི་ཅིག་བྱས་དུས་སྐབས་ལ་དེ་ལོ་རྒྱུས་དང་རིག་གནས་ཅིག་གི་ཚབ་བྱེད་ཐུབ་གི་ཚབ་བྱེད་དགོས་གི་ད་དུས་སྐབས་ལ་ཅིག་ཐུབ་བསྟན་སྦྱིན་པ་ལགས་ལ་འགན་དེ་དང་མཉམ་དུ་ཅིག་གནོན་ཤུགས་དང་དངངས་འཚབ་དེ་འདྲའི་ཡོང་ཡ་གི་ཡ་དུས་སྐབས་དེ་འདྲའི་བྱུང་ཡོད་ན། རྩ་བའི་གང་ལྟར་སྐྱབས་མགོན་རིན་པོ་ཆེ་དབྱིན་ཇི་ཡག་པོ་མཁྱེན་གྱི་ཡོད་རེད་ལ། ལྷག་པར་དུ་དབྱིན་ཇིའི་ཐ་སྙད་དང་ཚིག་དེ་ཚོ་ཕྱུག་པོ་ཞེ་པོ་ཅིག་རེད། ཡོད་དུས་སྒང་ལ་ཡ་ཕྱོགས་གཅིག་ནས་ང་ལ་སྤོབས་པ་རིན་པོ་ཆེ་དང་པོ་གསུང་ཞབས་ཞུ་བའི་སྐབས་དུ་བ་ནས་སྤོབས་པ་རིན་པོ་ག་རེ་བྱུང་ཟེར་ལབ་ཡོད་ན། གལ་ཏེ་ངས་ནོར་བ་ཡིན་ན་རྒྱལ་བ་རིན་པོ་ཆེ་ནས་ལམ་སང་བཀའ་ཆོས་གནང་གི་རེད་བསམ་བསམ་ཅིག་གི་དེའི་གི་གདེང་རིན་པོ་ཡོད་དུས་སྒང་ལ་ཡ། ཅིག་ནོར་འཁྲུལ་དང་ཅིག་ཧམ་ཕན་ཆ་ཅིག་ཐལ་ཆ་ཤུགས་ཆེན་པོ་མ་ཡོང་ཡ་ཅིག་གི་གདེང་དང་རེ་དང་པོ་ནས་རྙེད་སོང་། གང་ཟེར་ན་སྐུ་མདུན་དབྱིན་ཇི་ཚད་མཐོ་པོ་ཞེ་པོ་ཅིག་ཡོད་རེད། ད་གང་ལྟར་དབྱིན་ཇི་རྟག་པར་བསྐྱོན་པ་ཡིན་ན་སྐུ་མཉེས་པོ་དང་། ཨ་ནི་ལྷག་པར་དུ་ཅིག་ཡང་སྐུ་མདུན་རང་གི་ཐད་ཀར་དབྱིན་ཇི་ནང་གསུངས་པ་ཡིན་ན་ཡང་ཅིག་ནང་ཆོས་དང་ནང་པའི་ལྟ་གྲུབ་དང་དེ་འདྲའི་གི་ཐོག་ནས་ཡང་དགོངས་པ་བཞེས་སྟངས་རིག་པ་དང་རིག་པའི་འགྲོ་སྟངས་དང་དེ་འདྲའི་ཟབ་པོ་མང་པོ་ཡོད་པ་ཅིག་ཡང་སྐད་ཡིག་གཞན་དག་ནང་ལ་ཡང་གསུང་དགོས་དུས་སྒང་ལ་ཡང་ཕྱོགས་གཅིག་ནས་སྐུ་ངལ་དང་དེ་འདྲའི་གི་ཡོད་དུས་སྒང་ལ་ཨ་ནི་ཡང་གསུང་སྒྱུར་ཅིག་ཏན་ཏན་མཉམ་པོ་ཁྲིད་གནང་གི་ཡོད་རེད་བ། འདི་རྣམ་པ་ཚོས་གཅིག་བྱས་ན་ད་ནི་སེམས་དང་སྲོག་གི་ཚན་རིག་གི་ཚོགས་འདུ་མང་པོ་ཕལ་ཆེར་གཟིགས་ཡོད་ཀྱི་རེད། དེ་དང་དེ་ནང་བཞིན་གྱི་རིག་གནས་ཚད་མཐོ་པོའི་གི་བགྲོ་གླེང་དེ་འདྲའི་སྐབས་ལ་ཡ་སྐུ་མདུན་ནུབ་ཕྱོགས་པའི་མཁས་པ་མཉམ་པོ་བགྲོ་གླེང་གནང་པའི་སྐབས་ལ་ཡ་ང་ཚོས་སྤྱིར་བཏང་ཐབས་ཤེས་རབ་ཅིག་ག་རེ་ཟེར་ལབ་ཡིན་ན། ཅིག་བགྲོ་གླེང་བཀའ་མོལ་ཞུ་མཁན་དེ་གི་གང་ལྟར་ཅིག་གསུང་བཤད་གནང་པའི་སྐབས་ལ་ཡ་གང་གསལ་གསལ་དང་ཨ་ནི་དེ་འདྲའི་གི་གནས་ཚུལ་ཐོག་ནས་གསུང་བཤད་གནང་པ་ཡིན་ན་ཨ་ནི་ཚུར་དབྱིན་ཇི་ནང་ལ་ཚུར་བོད་སྐད་ནང་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཧ་ལམ་ཕལ་ཆེར་བསྒྱུར་དགོས་ཀྱི་ཡོད་མ་རེད། སྐུ་མདུན་གྱིས་ཆ་ཚང་དབྱིན་ཇི་ནང་ལ་གསན་གྱི་ཡོད་རེད། ད་ཕར་ལྗགས་ལན་གནང་པའི་སྐབས་ལ་ཡ་ཡང་གཞུང་ཆེན་མོའི་ནང་ལོགས་ནས་ཚུར་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པ་དང་ཡང་རྗེ་རིན་པོ་ཆེ་གིས་གསུངས་ནས་ཡ་དཔེར་ན་ཚན་རིག་པ་མཉམ་པོ་བགྲོ་གླེང་ཚན་རིག་པ་དང་ལྟ་གྲུབ་པ་མཉམ་པོ་བགྲོ་གླེང་གནང་པའི་སྐབས་ལ་དཔེ་བཀོད་པ་ཡིན་ན་ཨ་ནི་རིགས་པས་མ་རྙེད་པ་དང་རིགས་པས་མེད་པ་རྙེད་པ་གཉིས་ལ་ཁྱད་པར་འབྱེད་དགོས་རེད་གསུངས་ཡོད་དུས་སྐབས་ལ་ད་དེ་དང་དེའི་རིགས་ཀྱི་གང་ལྟར་ཅིག་ཐུན་མོང་མ་ཡིན་པའི་རིག་གནས་ཀྱི་བརྡ་ཆད་ཀྱི་དང་འབྲེལ་བ་ཡོད་བསྡད་པ་དེ་གི་དེ་སྐབས་འགའ་ཤས་འགའ་ཤས་ལ་ཡ་ད་ཐ་སྙད་ཐོག་ལ་ཐོག་བརྒྱབ་པ་དེ་འདྲ་ཡོང་གི་འདུག་དེ་ད་ཡོང་སྲིད་ཀྱི་རེད། གང་ཡིན་ཟེར་ན་ཁོ་ཐུན་མོང་མ་ཡིན་པའི་ཨ་ནི་རིག་གནས་ཅིག་གི་སྡེ་ཚན་གྱི་བརྡ་ཆད་ཅིག་བེད་སྤྱོད་བྱས་ཡོང་དུས་སྐབས་ལ་ད་ཡིན་ནའི་རྩ་བའི་ངའི་གི་ལངས་ཕྱོགས་དེ་ག་རེ་ཡིན་ཟེར་ལབ་ཡོད་ན། ཅིག་དོན་དངོས་པོའི་གནས་ཚུལ་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ཅིག་ཡིན་ན་ཨ་ནི་སྐད་ཡིག་ གཅིག་གི་ནང་ལ་ཡོད་ཚར་བའི་གཞུག་གུ་དེ་སྐད་ཡིག་གཞན་དག་ཅིག་ནང་ལ་ཡ་གང་ལྟར་ཅིག་རིག་གནས་ཀྱི་ཆུ་ཚད་མཐོན་པོ་ལོན་བཞིན་པའི་སྐད་ཡིག་གཞན་དག་ཅིག་ནང་ལ་ཏན་ཏན་ཁོ་ཐ་སྙད་ཏག་ཏག་གཅིག་ནས་གཅིག་ལ་ཡ་བསྒྱུར་ཐུབ་ཡ་མེད་ནས་ཡོད་ནས་མེད་ནས་གང་ལྟར་ཅིག་སྐད་ཡིག་གཅིག་གི་ནང་ལ་ཡོད་པ་དེ་སྐད་ཡིག་གཞན་དག་ཅིག་ནང་ལ་ཏན་ཏན་ཆ་ཚང་ཅིག་བསྒྱུར་ཐུབ་ཀྱི་རེད་བསམ་བསམ་ཅིག་ངའི་གི་ད་ལྟ་གྲུབ་ཀྱི་མ་སོང་ནས་ལངས་ཕྱོགས་ད་ག་རང་ཡིན། རེད། དཔེར་ན་ཆ་བཞག་པ་ན་བོད་སྐད་དེ་ལོ་རྒྱུས་སྟོང་ཕྲག་ལོ་སྟོང་ཕྲག་བརྒལ་བའི་གི་ལོ་རྒྱུས་ཡོད་མཁན་གྱི་སྐད་ཡིག་རིག་གནས་ཀྱི་ཕྱུག་པོ་དང་འབྲེལ་བ་ཡོད་པའི་སྐད་ཡིག་ཆགས་བསྡད་ཡོད་རེད། དེ་ནང་ལ་ཡོད་པའི་གི་གནད་དོན་མང་པོ་ཅིག་ཨིན་ཇི་སྐད་ཆ་བཞག་པ་ན་ཡང་དེ་དང་དེ་ནང་བཞིན་གྱི་གང་ལྟར་ལོ་མང་པོ་ལོ་རྒྱུས་ཀྱི་ཆ་ནས་ལོ་མང་པོ་ཡོད་པའི་རིག་གནས་ཀྱི་ལོ་མང་པོ་ཡོད་པའི་ཨ་ནི་ལོ་རྒྱུས་ཅན་གྱི་སྐད་ཡིག་ཅན་དུས་ག་ལ་བོད་ཡིག་ནང་ལ་ཡོད་པ་དེ་གྱད་དེ་བོད་སྐད་ནང་ཡོད་པ་དེ་གྱད་དེ་ཨིན་ཇི་ནང་ཕར་སྐྱེལ་ཐུབ་ཡ་ཅིག་དང་ཨིན་ཇི་ནང་ལ་ཡོད་པ་དེ་གྱད་དེ་ཚུར་བོད་སྐད་ནང་ཚུར་ལེན་ཐུབ་ཡ་ཅིག་སྤྱིར་བཏང་ཡང་ངའི་ལངས་ཕྱོགས་ད་ག་ཡིན། ཡང་འགའ་ཤས་ཀྱི་བསམ་ཚུལ་ལ་ཡ་རིགས་འགའ་ཤས་ཨ་ནི་གང་ལྟར་ཅིག་སྐད་ཡིག་དེ་ནང་ལ་ཐུན་མོང་མ་ཡིན་པ་དང་འབྲེལ་བ་ཡོད་དུས་ག་ལ་ཨ་ནི་སྐད་ཡིག་གཞན་དག་ནང་ལ་བསྒྱུར་ཐུབ་ཀྱི་མ་རེད་ཟེར་དེ་འདྲའི་གི་ལངས་ཕྱོགས་འཁྱེར་མཁན་ཡོད་རེད། ཡང་ངའི་ལངས་ཕྱོགས་དེ་མེད་ལ། ལགས་སོ། ད་བོད་མིའི་གི་བསམ་བློ་དང་འདུ་ཤེས་རིག་གནས་དེ་ཚོ་གི་བོད་མིའི་སེམས་ཁམས་ནས་བསམ་བློ་ཁྱོན་ནས་བཏང་མ་ཐུབ་ཡ་གི་དེ་འདྲའི་དྲི་བ་ཡ་མཚར་པོ་དེ་འདྲའི་ད་ཕྱི་རྒྱལ་གི་མི་དེ་ཚོ་བཏང་ཡོང་གི་ཡོད་རེད། གཞུང་ལུགས་དང་ལྟ་གྲུབ་ཀྱི་སྒང་ནས་མ་ཡིན་པ་བྱས་ནམ་རྒྱུན་གི་ད་ཅིག་འཚོ་བ་དང་བསམ་བློ་བཏང་ཕྱོགས་དང་ཨ་ནི་ཕོ་མོ་དང་ད་ཅིག་མང་པོ་ཅིག་གི་སྒང་ནས་དྲི་བ་ཡ་མཚར་པོ་དེ་འདྲའི་བཏང་ཡོང་གི་འདུག་དེ་དུས་སྐད་སྒྱུར་བྱེད་ད་གསུང་སྒྱུར་བྱེད་མ་དགོས་ན་ཡང་ཡིན་ན་ཡང་ཐུབ་བསྟན་སྦྱིན་པ་ལགས་ཅིག་རྒྱལ་བ་རིན་པོ་ཆེ་གི་འཁྲིས་ལ་ཨ་ནི་བཞུགས་ཡོད་དུས་སྐབས་ལ་ག་འདྲའི་ཚོར་གི་འདུག་ད་སྤྱིར་བཏང་མ་གཞི་ད་ཁོ་སྤྱི་ཚོགས་སོ་སོ་སོའི་གི་ནང་ལོགས་ལ་ཡ་སྤྱིར་བཏང་ང་ཞིག་ད་ངས་ཡང་མི་གཅིག་གྱུར་ཡིན་དུས་ག་ལ་གཞི་མའི་ཉམས་མྱོང་དང་འཚོ་བ་དང་འདི་ཚོའི་ཐོག་ལ་ད་ང་ཚོའི་ཤར་ཕྱོགས་དང་ནུབ་ཕྱོགས་ཞེ་དྲག་ཞེ་དྲག་ལབ་ཡ་ཡོད་མ་རེད། ད་གང་ལྟར་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནི་འདྲ་འདྲ་རེད། ཨ་ནི་ཆགས་སྡང་རྨོངས་གསུམ་གྱི་དཀའ་ངལ་འཕྲད་ཀྱི་ཡོད་པ་ནི་འདྲ་འདྲ་རེད། ཨ་ནི་གཞན་དག་ཅིག་གིས་གནོད་པ་སྐྱེལ་བས་ན་དེ་སེམས་མ་སྐྱིད་པོ་ཡོང་ཡ་དང་འདི་ཚོ་ཡོང་ཡ་ཚང་མ་ད་འཚོ་བའི་སྒང་སླེབས་དུས་ག་ལ་ཚང་མ་གཅིག་པ་གཅིག་རྐྱང་རེད་བ། རེད་དེ་ཡིན་ནའི་ཡང་ཆ་ཤས་འགའ་ཤས་ལ་ཡ་སྤྱི་ཚོགས་སོ་སོ་དང་རིག་གཞུང་སོ་སོའི་བསམ་བློ་བཏང་སྟངས་འདི་འདྲའི་གི་ཐོག་ནས་བལྟས་ཏེ་ཁྱད་པར་ཡོད་རེད། དཔེར་ན་གལ་ཆེ་ཆུང་བརྩི་ཡ་དང་ལངས་ཕྱོགས་ཏོག་ཙམ་མི་འདྲ་བ་ཡོད་བསྡད་པ་དང་། དཔེར་ན་ནུབ་ཕྱོགས་ཆ་བཞག་པས་ན་ནུབ་ཕྱོགས་ནང་ལོགས་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཕོ་མོ་དབྱེ་འབྱེད་ཀྱི་ལྟ་བ་ལ་ངོ་རྒོལ་བྱེད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་བྱང་ཨ་མི་རི་ཀ་ཆ་བཞག་པས་ན་ཅིག་མཐོ་རིམ་གྱི་གང་ལྟར་གྲལ་རིམ་དང་མཐོ་རིམ་གྱི་ལྟ་བ་ལ་ཡང་ངོ་རྒོལ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་དེ་དང་དེའི་རིགས་གང་ལྟར་ཅིག་མི་གཅིག་གྱུར་གྱི་ལྟ་བ་དེ་དེ་འདྲའི་གི་ལངས་ཕྱོགས་ཤུགས་ཆེན་པོ་ཡོད་དུས་ག་ལ་ཨ་ནི་སྐབས་འགའ་ཤས་ལ་ཡང་བཀའ་འདྲི་ཞུ་དུས་ཡང་ཅིག་བཀའ་འདྲི་ཁྱད་མཚར་དེ་འདྲ་ཡོང་གི་འདུག་ད་དེ་འདྲ་ཡོང་པའི་སྐབས་ལ་ཡང་ཨ་ནི་ཡང་ཏོག་ཙམ་བར་དུ་བསྟན་བཤིག་རྩ་གང་ལྟར་ཅིག་བསྟན་བཤིག་བྱས་པ་མ་བྱུང་། ད་གང་ལྟར་དཔེར་ན་ག་རེ་ཟེར་དགོས་རེད། ད་ང་ཚོ་ད་ནི་དེ་རིགས་མཐུན་གང་ལྟར་ཅིག་བཟའ་ཚང་ཟིན་ཡག་གི་སྐོར་ལ་ཡ། ད་ལྟ་དེ་ཟེར་གི་འདུག་བ། མཚན་མཐུན་གཉེན་སྡེབ་ཟེར་གི་འདུག་བ། བོད་སྐད་ འོ་ད་ནང་། འོ་ད་མཚན་མཐུན་ཟེར་ན་རིགས་མཐུན་བཟའ་ཚང་གང་ལྟར་དེ་གཉེན་སྒྲིག་བྱེད་ཡག་སྐོར་ལ་ཡ་ད་ལྟ་ཨ་རི་ནང་དུ་ཨ་ནི་རྩོད་པ་རྩོད་དང་རྩོད་བཞིན་པ་རེད་བ། ད་དེ་འདྲའི་གི་སྐབས་ལ་ཡ་ཡང་བཀའ་འདྲི་ཞུས་པའི་སྐབས་དེ་ད་དེ་དང་དེ་རིགས་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ཕྱོགས་གཅིག་ནས་རབ་བྱུང་ཡིན་ཙང་ཡང་སྐུ་མདུན་ལ་བཀའ་འདྲི་ཞུ་ས་དེ་མ་འོས་པ་ཆགས་ཀྱི་ཡོད་རེད་ལ། སྐབས་འགའ་ཤས་ལ་ཨ་ནི་ཅིག་སྤུ་གུ་གསོ་སྐྱོང་དང་དེ་འདྲའི་སྐོར་ལ་བཀའ་འདྲི་ཞུས་པས་ན་ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་གང་ལྟར་ཕྱི་མ་ནང་རྩ་ནས་ཡོད་མ་རེད། ང་རང་ཚོའི་དཔེ་ཆ་ནང་ལོགས་ལ་ཡ་ཕྱི་གསལ་ནང་གསལ་ཟེར་བ་ནང་བཞིན་གྱི་སྐུ་མདུན་གང་ལྟར་ཁ་རི་ཁ་ཐུག་ཡིན་དུས་ག་ལ་ཡ་འདི་འདྲའི་བཀའ་འདྲི་ཞུས་པའི་སྐབས་ལ་ཡ་ཐད་ཀར་གསུང་གི་འདུག་ང་ནི་ང་གས་ཤེས་མེད་ད་ཟེར། I don't know གསུང་གི་འདུག་བ། དེ་དངོས་གནས་དྲང་འདི་ཕྱི་རྒྱལ་ཚོ་མང་པོ་ཅིག་གིས་ཞེ་པོ་ཅིག་གང་ལྟར་ཅིག་གིས་ཡིད་སྨོན་བྱེད་ཀྱི་འདུག་གང་ལྟར་རྒྱལ་བ་རིན་པོ་ཆེ་ལ་དེ་ཆེ་འདོད་རྩ་ནས་མི་འདུག་གང་ལྟར་ཅིག་བཀའ་འདྲི་ཞུས་པའི་སྐབས་ལ་ཡ་ཨ་ནི་མཁྱེན་གྱི་མི་འདུག་ན་ང་གས་ཤེས་ཀྱི་མེད་ད་ཟེར། ངས་དེ་ངས་གས་ཤེས་ཀྱི་མེད། I don't know གསུང་གི་འདུག་ཨ་ནི་མི་ཆེན་པོ་མང་པོ་ཅིག་ལ I don't know ངས་ཤེས་ཀྱི་མེད་ཟེར་ཏེ་ལབ་ཁག་པོ་ཞེ་པོ་ཅིག་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད་ཟེར་གྱི་འདུག་རེད། ཐུབ་བསྟན་སྦྱིན་པ་ལགས་དེ་འདྲའི་དུས་སྐབས་དེ་ལ་ཚོར་སྣང་འཚེར་སྣང་འདྲ་བོ་ལབ་ན་འདྲ་ཅིག་ད་བོད་མི་གཅིག་ལ་མཚོན་ན་ནམ་ཡིན་ན་ཡང་དེ་འདྲའི་གི་སྐད་ཆ་སྐུ་མདུན་གྱི་འཁྲིས་ནས་བཤད་ཕོད་ཀྱི་མ་རེད་བསམ་གྱི་འདུག་རེད་བ། དེའི་རིག་གནས་དང་འདུ་ཤེས་ཀྱི། ཐུབ་བསྟན་སྦྱིན་པ་ལགས་དེ་འདྲའི་གི་སྐབས་དེ་ལ་དྲི་བ་ཡ་མཚར་པོ་ད་ཡ་མཚར་པོ་ཅིག་ཆ་ནས་ད་མ་རེད། མིའི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། འདྲ་མི་འདྲ་ཡོད་རེད། ཡིན་ན་ཡང་ཅིག་ད་སོ་སོ་གི་རིག་གནས་དང་སོ་སོ་གི་སེམས་ཁམས་ཀྱི་སྒང་ནས་འཚེར་སྣང་དེ་འདྲའི་ཡོང་གི་ཡོད་ན། དེ་མ་གཞི་སྤྱིར་བཏང་ང་སྔོན་མ་ད་ལྟ་གསུང་ཞབས་ཞུ་ཡ་འགོ་བཙུགས་པའི་སྐབས་དེ་ངའི་ངོ་ཤེས་པ་ཕྱི་རྒྱལ་ཅིག་ཇི་ནི་ཝ་འཛམ་གླིང་རྒྱལ་སྤྱིའི་སྐད་སྒྱུར་བ་ཡིན་དུས་ག་ལ་ཡ་ངས་གསུང་ཞབས་ཞུ་ཡ་འགོ་བཙུགས་པའི་ལོ་གཉིས་གཞུག་གུ་རྒྱལ་སྤྱིའི་སྐད་སྒྱུར་བ་དེ་ལ་ཡ་སྐད་ཆ་དྲིས་པ། ད་ཁྱེད་རང་ཚོ་སྐད་སྒྱུར་བྱེད་པའི་སྐབས་ལ་ཡ་ཨ་ནི་སྤྱིར་བཏང་བྱེད་སྟངས་ཐབས་ཤེས་ག་རེ་ཡོད་རེད། འདི་ནས་ལེགས་ཆ་ལེན་ཡ་ག་རེ་འདུག་ཟེར་ནས་སྐད་ཆ་དྲིས་པའི་སྐབས་དེ། རྨོ་ལགས་ག་རེ་ཟེར་གྱི་འདུག་ཟེར་ན། སྐད་སྒྱུར་བྱེད་པའི་སྐབས་ལ། ཨ་ནི་གང་ལྟར་སྐད་སྒྱུར་བ་དེ་སོ་སོ་ཕ་གིར་ཡོད་པ་དེ་ཧ་ལམ་དུ་མ་བཟོས་ནས་བརྗེད་པའི་བཟོ་འདྲ་ཞིག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་མི་ཚོ་ཉེན་ཁ། ལེགས་སྦྱར་ཉེན་ཁ་ཡོང་པའི་སྐབས་ལ་སྐད་སྒྱུར་དེ་ལ་ཉེན་ཁ་སླེབས་ཡོད་མ་རེད། མི་ཚོ་ལེགས་སྦྱར་ཉེན་ཁ་ཡོང་པའི་སྐབས་ལ་གསུང་བཤད་གནང་མཁན་དེ་ལ་ཉེན་ཁ་སླེབས་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ཆ་བཞག་པ་ན་རྒྱལ་བ་རིན་པོ་ཆེ་རྩ་ནས་གསུང་བཤད་ཉེན་ཁ་སླེབས་ཡོད་རེད་མ་གཏོགས་སྐད་སྒྱུར་རྩ་ནས་གསུང་བཤད་ཉེན་ཁ་སླེབས་ཡོད་མ་རེད། མེད་དུས་སྐབས་ལ་ཨ་ནི་སྐད་སྒྱུར་ཡག་པོ་གང་ཡིན་པ་དེ་སོ་སོ་ཕ་གིར་མེད་ཡོད་པ་དེ་འདུ་ཤེས་བརླག་པའི་བཟོ་འདྲ་ཞིག་དགོས་ཀྱི་ཡོད་རེད། དེ་ཙང་རྒྱལ་བ་རིན་པོ་ཆེ་དཔེར་ན་བཀའ་ཞིག་གནང་གི་འདུག་ན་ང་སྔས་མ་ཆུང་དུས་སྐབས་ལ་ཡ་དེ་འདྲ་དེ་འདྲ་དེ་འདྲ་བྱུང་ཟེར་ནས་བཀའ་གནང་དུས་སྐབས་ལ་སྐད་སྒྱུར་གྱིས་ང་སྔས་མ་ཆུང་དུས་སྐབས་ལ་དེ་འདྲ་དེ་འདྲ་བྱུང་ཟེར་ལབ་དགོས་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་དེ་འདྲ་གསུང་གི་འདུག་ཟེར་ལབ་ཡ་ཡོད་མ་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་དེ་འདྲ་གསུང་གི་འདུག་ཟེར་ལབ་པ་ཡིན་ན་ཉན་མཁན་ཚོ་གིས་གསུང་བཤད་གནང་མཁན་རྒྱལ་བ་རིན་པོ་ཆེ་དང་ཁོ་རང་ཚོ་གཉིས་བར་དུ་ལ་ཡ་མི་གཞན་དག་ཅིག་འཛུལ་ཡོད་པ་ཅིག་རྣམ་པ་ལམ་སང་ཐོན་གྱི་རེད། དེ་རེད་དེ་སྐད་སྒྱུར་གྱི་ལམ་སང་རྒྱལ་བ་རིན་པོ་ཆེ་དེ་འདྲ་གསུང་གི་འདུག་ཟེར་མ་ལབ་པ་བྱས། ཨ་ནི་སྐུ་མདུན་གྱིས་ང་ཆུང་ཆུང་སྒང་ལ་དེ་འདྲ་དེ་འདྲ་བྱས་པས་གསུངས་པས་ན་སྐད་སྒྱུར་གྱིས་ང་ཆུང་ཆུང་སྒང་ལ་དེ་འདྲ་དེ་འདྲ་བྱས་པས་ཟེར་ལབ་པས་ན་ལམ་སང་སྐད་ཉན་མཁན་ཚོ་གིས་ཨིན་ཇི་སྐད་ཀྱི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་ཐད་ཀར་གསུང་གི་ཡོད་པ་ཅིག་ཐོག་ཉེ་ཡ་འགྲོ། འདི་འདྲའི་གི་དེ་དང་དེ་འདྲ་བ་མང་པོ་ལབ་བྱུང་། དེ་ཡིན་ཙང་སྤྱིར་བཏང་སྐུ་མདུན་མདུན་ལ་ཡ་བཀའ་མོལ་ཞུ་ཡ་ལ་འཚེར་སྣང་ཡོད་ནས་སྡིངས་ཆའི་སྒང་ལ་ཡ་གསུང་སྒྱུར་ཞུ་ཡ་འགོ་བཙུགས་ཚར་བའི་གཞུག་གུ་དེ་ཨ་ནི་དེ་ཡང་ཅིག་འཇིགས་སྣང་དང་འཚེར་སྣང་དང་དེ་གི་དེ་ཡལ་འགྲོ་གི་འདུག་གང་ཡིན་ཟེར་ན་དེ་གང་ལྟར་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་གི་འདུག་དེ་གང་ལྟར་དྲན་པ་མ་བརླག་པ་བྱས་བྱས་སེམས་ཕ་གིར་ཉར་དགོས་རེད་བ། ཨ་ནི་གཉིས་ཐད་ནས་ཨ་ནི་གང་ལྟར་གསུང་བཤད་གནང་པ་དེ་ཕ་གིར་ཆ་ཚང་རྩིས་སྤྲད་དགོས་དུས་སྐབས་ལ་ཨ་ནི་དངོས་གཞི་གསུང་ཞབས་ཞུས་པའི་སྐབས་ལ་ཡང་ང་ཅིག་འཚེར་འཚེར་དང་དྲན་པ་བརླག་བརླག་དང་དེ་འདྲ་ཡོང་གི་མི་འདུག་རེད། དེ་ཆེད་ལས་པ་གི་ད་ངོ་བོ་ལ་ཆ་མཚོན་རྒྱ་ད་ལོ་མང་པོ་ལོ་25ལྷག་ལ་དེ་འདྲའི་གི་ཕྱག་ལས་གནང་ཡིན་དུས་སྐབས་ལ། དེ་ནས་ཐུབ་བསྟན་སྦྱིན་པ་ལགས་ད་གསུང་སྒྱུར་བྱས་པའི་བརྒྱུད་རིམ་གི་མི་ཚེ་གི་ནང་ལོ་ངོ་25གི་ནང་ལ་གསུང་སྒྱུར་གི་ཁ་ཕྱོགས་ཡིན་ན་ཡང་ཅིག་ནང་པའི་ལྟ་གྲུབ་གཙོས་པའི་ནི་ནང་གི་ད་ཀུན་སྤྱོད་དང་ཅིག་བྱམས་བརྩེ་དང་བཟོད་སྒོམ་ལ་སོགས་པ་ད་ཅིག་བརྗོད་གཞི་གྲངས་མེད་པ་གི་སྒང་ནས་གསུང་སྒྱུར་གནང་ཡོད་དུས། གསུང་སྒྱུར་བྱས་པའི་བརྒྱུད་རིམ་འདིའི་ཁྲོད་ནས་ཐུབ་བསྟན་སྦྱིན་པ་ལགས་ཀྱི་མི་ཚེ་ལ་འགྱུར་བ་དང་ཨ་ནི་ཁེ་ཕན་ལབ་ན་འདྲ་དེ་འདྲའི་ག་འདྲ་བྱུང་འདུག་ད་ལྟ་ཕྱིར་མིག་ཅིག་ལྟ་དུས་སྐབས་ལ། འདི་ཏན་ཏན་ཡོང་གི་རེད། གང་ཟེར་ན་རྒྱལ་བ་རིན་པོ་ཆེའི་གསུང་ཞབས་དངོས་གནས་དྲང་གནས་ཅིག་གང་ལྟར་ཅིག་ཚུལ་དང་མཐུན་པ་ཅིག་ཞུ་ཡ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་ས་དང་ཐུགས་དབྱིངས་ཡོད་ས་དང་འདི་གའི་ཚང་མ་ལ་ཡང་ཇུས་གཏོགས་བྱེད་དགོས་ཀྱི་ཡོད་རེད་བ། ན་རྒྱལ་བ་རིན་པོ་ཆེ་ང་རང་ཚོ་བོད་པ་བླ་མ་དཀྱུས་མ་ནང་བཞིན་གྱི་གསུང་ཆོས་གནང་ཡ་དང་དཔེ་ཆ་ཁྲིད་ཡ་རྩལ་འདོན་བྱས་པ་མ་རེད། ད་གང་ལྟར་གསུང་ཆོས་གནང་ཡ་དང་དཔེ་ཆ་ཁྲིད་ཡ་དེ་ཤུགས་ཆེན་པོ་གནང་གི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་གནང་གི་ཡོད་རེད། ཕྱི་ལོགས་ལ་གནང་གི་ཡོད་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ད་ཅིག་ཐུགས་དབྱིངས་ཡོད་ས་དེ་གང་ལྟར་ཅིག་དངོས་ཁམས་རིག་པའི་གི་Quantum Physics གི་རྡུལ་ཕྲ་མོའི་གནས་སྐབས་ལ་ཡ་ཨ་ནི་གཟུགས་ཅན་གྱི་ཆོས་ཀྱི་གནས་སྟངས་ག་འདྲ་ཡིན་མ་ཡིན་གྱི་དེ་འདྲས་ཞིབ་ཚགས་པོ་ནས་མཐར་གང་ལྟར་ཁོར་ཡུག་གི་འགྲོ་སྟངས་དང་ཁོར་ཡུག་ནང་ལོགས་ལ་ཡ་རྟེན་འབྲེལ་ཕན་ཚུན་གང་ལྟར་ཅིག་རྟེན་འབྲེལ་ལྟོས་གྲུབ་ཀྱི་འགྲོ་སྟངས་དང་དེ་འདྲས་ཀྱི་ཐོག་ནས་འབྲེལ་བ་དང་། ཡང་དེ་དང་དེ་བཞིན་པའི་གི་དཔེར་ན་ཆ་བཞག་པ་ན་འགྲོ་བ་མིའི་གི་རྩ་བའི་རང་བཞིན་ཨ་ནི་ང་རང་ཚོ་ལ་ཡ་གཞན་ལ་བརྩེ་སེམས་བྱེད་ཡ་གི་སྙིང་རྗེའི་ས་བོན་ཅིག་ཡོད་པ་ཡིན་ཙང་དེའི་གི་རྣམ་འགྱུར་སྟོན་བྱས་ནི་སྤྱི་ཚོགས་ནང་ལོགས་ལ་ཡང་ད་བགྲོ་གླེང་གནང་ས་དང་བཀའ་མོལ་གནང་ས་འདི་གི་དེ་རྒྱ་ཆེན་པོ་ཞེ་པོ་ཆགས་ཡོང་དུས་ག་ལ་ད་གསུང་ཞབས་ཞུ་མཁན་དེ་གི་གང་ལྟར་སྐུ་མདུན་གྱི་ཐུགས་དབྱིངས་ཡོད་ས་དང་ཨ་ནི་བཀའ་མོལ་གནང་ས་དང་དགོངས་པ་བཞེས་སའི་གི་གཞི་ཚང་མ་ནང་ལོགས་ལ་ཡང་གསུང་ཞབས་ཀྱི་ངོས་ནས་གང་ལྟར་སོ་སོ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་ལ། ཨ་ནི་དེ་ནང་དབྱིངས་ཡོད་པ་བྱེད་དགོས་ཀྱི་ཡོད་དུས་ག་ལ་དཔེར་ན་ང་རང་སྒེར་གྱི་ཆ་བཞག་པ་ན་ང་སྔས་མ་ཨིན་ཇི་ག་ལ་གང་འཚམ་ཤེས་ཀྱི་ཡོད་རེད་དེ། ཨིན་ཇི་དང་དཔེ་ཆ་ཤེས་ཀྱི་ཡོད་རེད་དེ། ད་ལྟ་མཐོང་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་ཡས་དེ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་རེད། དེ་དང་དེ་མཚུངས་ཀྱི་གང་ལྟར་ཅིག་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ན་སོ་སོའི་བསམ་བློ་བཏང་སྟངས་དང་ཨ་ནི་ཅིག་དབྱིངས་ཡོད་ས་དང་ཨ་ནི་དུས་རྒྱུན་དུ་ཅིག་ད་དཔྱད་པ་བྱེད་ས་དང་སློབ་སྦྱོང་བྱེད་སའི་གི་གཞི་དེ་རྒྱ་ཆེ་རུ་ཞེ་པོ་ཕྱིན་པ་ཅིག་དང་ཨ་ནི་གཏིང་ཟབ་པོ་ཡོང་ཡས་ད་དེ་ཡང་གསུང་ཞབས་ཞུ་བ་རང་གི་ཐུགས་རྗེ་བཀའ་དྲིན་རེད་ད། དེ་རིང་ང་ཚོ་དུས་ཚོད་ཀྱི་དབང་གིས་གཏམ་གླེང་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་སྐུའི་གསུང་སྒྱུར་ལོ་ངོ་25ལྷག་ལ་གནང་མྱོང་མཁན་གྱི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དེ་རིང་ང་ཚོའི་གཏམ་གླེང་གི་ལེ་ཚན་ནང་དུ་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུབ་བསྟན་སྦྱིན་པ་ལགས། ཐུགས་རྗེ་ཆེ། ཚེ་རིང་སྐྱིད་ལགས་ཐུགས་རྗེ་ཆེ། ང་ཚོ་གཏམ་གླེང་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། གཏམ་གླེང་ལེ་ཚན་ལ་གསན་པར་བཀའ་དྲིན་ཆེ།